ཁབ་ཏུ་འདོན་པ་ཡིན་ན་འབུམ་14་འདོན་དགོས་རེད། འབུམ་14་འདོན་དགོས་དེ་ཞེ་དྲག་འགོར་འགྲོ་གི་རེད་པ། ཁབ་ཡི་གེ་14་ཡོད་རེད་པ། དེ་ཡིན་ཙང་འབུམ་14་འདོན་དགོས་རེད། ཁབ་ཏུ་སྤྱོད་རྒྱུའི་གོང་བ་ལ་སྦྱར་ཆོག་གི་ཡོད་རེད། 15་པ་ར་དེ་དཀའ་ལས་ཁག་འདུག་ཡི་གེ་15་མན་ཆད་དེ། ཨ་ནི་11་ཡོད་པ་ཡིན་ན་འབུམ་ཕྲག་11་འདོན་དགོས་རེད། 12་ཡོད་ན་འབུམ་ཕྲག་12། 13་ཡོད་ན་འབུམ་ཕྲག་13། 14་ཡོད་ན་འབུམ་ཕྲག་14་ཡིན་ཙང་། རྣམ་འབྱེད་ནང་དབང་འབྲོང་སོང་དམག་མི་དང་ཨ་ཡེ་ད་ཏི་སོགས་ཟེར་དེ་ཡི་གེ་14་ཡོད་རེད་པ། དེ་ཡི་ད་འབུམ་ཕྲག་14་འདོན་དགོས་རེད། ད་ལ་དཔེར་ན་ང་ཚོ་སྔ་དྲོ་ཐུན་གཅིག་བསྡད་བྱས་ནས་བསྙེན་པ་དེ་ནས་སྟོང་ཕྲག་ཁ་ཤས་ཅིག་བགྲངས་ཚར། དེའི་ཁ་ཐུག་དེ་འདི་ཚོ་གང་ཡོད་རེད་པ་ཅིག་བྱུང་སོང་ན་གྲངས་ཀྱི་ཐོག་མ་ནས་བརྩིས་ཏེ་ཨ་ནི་ད་རེས་ཞོགས་ཀའི་འགོ་བཙུགས་ནས་བཟུང་སྟེ་བགྲང་དགོས་བྱས་ན་ཁྲི་གཅིག་ཙམ་ཞིག་བགྲངས་ཚར་བ་ཡིན་ན་དེ་གྲངས་ཀ་ནས་བརྩི་ཡ་མེད་པ་ཆགས་འགྲོ་གི་རེད་པ། ད་ཕྲེང་སྐོར་ཁོ་རང་བགྲངས་པ་ཡིན་ན་ཕྲེང་སྐོར་ཁོ་རང་རང་ཕྱེད་ཀ་ཙམ་ཞིག་སླེབས་ནས་དེ་ནས་ཕྲེང་སྐོར་ཕྱེད་ཀ་དེ་རྩིས་ལ་མ་གཏོང་བྱས་དེ་ནས་ཕྲེང་སྐོར་དང་པོ་ནས་འགོ་བཙུགས་པ་ཡིན་ན་དེ་ཏོག་ཙམ་ཡག་རེད། ལས་སླ་གི་མི་འདུག་གང་གི་དང་པོ་བརྩིས་པ་ཡིན་ན་སོང་བསྙེན་པ་དུ་ཁ་ལ་ག་དུ་བ་ཅིག་ལ་ནི་སྤྲོས་པ་རྒྱག་དེ་འདྲ་བྱུང་བ་ཡིན་ན་དེ་བསྙེན་པ་དེ་ཆ་ཚང་མེད་པ་ཆགས་ཚར། དེ་གྲོང་འགྲོ་དགོས་རེད་པ། ཆ་ཚང་མེད་པ་ཆགས་འགྲོ་གི་རེད་པ། གང་གི་ཐོག་མ་ལྟེ་བ་དང་སྒོ་དེ་ཚོ་ལ་ཆུ་བྱུག་བྱས་ནས་ཉེ་རིང་བྱེད་ཡས་ཀྱི་འདུག་འོ་དེ་བྱེད་དགོས་ཀྱི་རེད། དེ་ནས་དེ་ཡན་ཆད་དེ་ལ་བཟླས་པའི་གྲངས་སུ་མི་གཞུག་ཟེར་དེ་དཔེ་དེ་དཀའ་ལས་ཁག་པོ་འདུག་དེ་གཞན་ཡང་བག་མེད་པའི་ལྷ་གཞན་གྱི་བཟླས་པ་བྱེད། ཨོཾ་ཨཱཿཧཱུྃ་ཟེར་འདྲ་མི་དེ་འདྲ་འགྲོ་ཡས་དང་། ཡང་དབང་རྟགས་རེ་བཟླས་དུས་སྐབས་ལ་ཡང་མ་ཎི་ལ་ཁ་ཤོར་འགྲོ་མཁན་བཟོ་ལྟ་འདྲ་མི་དང་། འོ་དེ་འདྲ་བྱས་པ་ཡིན་ན་དེ་ཡང་གྲངས་སུ་གཏོང་རྒྱུ་མེད་པ་རེད། དེ་ལ་གསོལ་བ་བཏབ་ནས་ཡིད་ཀྱིས་གསོལ་བ་བཏབ་བྱས་ནས་བཟླས་བརྗོད་བསྐྱར་དུ་འདོན་དགོས་རེད། ལྷ་གཞན་གྱི་ནི་སྔགས་བགྲང་གི་འདུག་ན་དེ་བརྩི་རྒྱུ་ཡོད་མ་རེད། བགེགས་ཀྱིས་བརླག་པ་དང་ནད་ཀྱིས་བརྒྱ་འདོན་དགོས་རེད། བརྒྱ་མ་འདོན་ན་ནི་གྲངས་ཀ་ག་ཚོད་འདོན་པ་ཡིན་ནའི་གྲངས་ཀ་བཏང་ན་བརྩི་རྒྱུ་ཡོད་མ་རེད་ཟེར། དེ་ལ་དེ་མང་པོ་ཅིག་འདུག་ཨང་། བགེགས་ཀྱིས་བརླག་པ་ཟེར་དུས་ཅི་བྱས། བགེགས་ཀྱིས་བྱིན་གྱིས་རློབ་པ་ཟེར་བ། ཨ་ནི་ནད་ཀྱིས་གཟིར་བ་བྱས། ལྷོད་པ་ཟེར་དུས་སེམས་ལྷོད་པ་དེ་ཡིན་པས་སེམས་ལྷོད་པ་བག་མེད་པ་བྱས། དེ་ནས་ལུས་དང་སེམས་སྐྱོ། སེམས་སྐྱོ་འགྲོ་མཁན་དེ་འདྲ་དཔེ་ཁ་ཤས་ཁ་ཤས་བདེན་པའི་སྐབས་ལ་ཞེ་དྲག་སེམས་སྐྱོ་བ་དེ་འདྲ་ཡོང་གི་རེད་པ། དེ་འདྲ་བྱེད་པ་དང་། ཆོ་ག་ཇི་བཞིན་བྱེད་པའི་དུས་ལས་འདས་པར་བྱེད་པ་ཟེར། མ་བསྡམས་པ་དང་ཟེར་དུས་ཚོད་ད་གིན་ཡི་གེ་བགོ་བཤའ་བྱས་ཡོད་རེད་པ། དེ་ལས་འདས་པ་ཟེར་དེ་ཡིན་རེད། མ་བསྡམས་པ་དང་མི་གཙང་བའི་བཟླས་བརྗོད་བྱེད་པ་ཟེར། དཔེར་ན་ང་ཚོ་བྱ་རྒྱུ་དེ་ཚོ་ཡིན་ན་ཉི་མ་རེ་རེ་ལ་གཟུགས་སྐུ་ཡོངས་རྫོགས་འཁྲུད་ཐུབ་ན་གཟུགས་སྐུ་ཡོངས་རྫོགས་ཐེངས་མ་གསུམ་ཙམ་འཁྲུད་དགོས་ཟེར་འདུག་པ། གལ་སྲིད་མ་བྱུང་མེད་ནས་ཁ་ངེས་པར་དུ་ཐུན་རེ་རེ་ལ་ཁ་དེ་འདྲ་འཁྲུད་ལག་པ་འཁྲུད་དགོས་རེད། འོ་དེ་ཚོ་མི་གཙང་བ་བཟླས་བརྗོད་བྱེད་པ་ཟེར་དེ་ཡིན་པ་རེད། མཚན་མོ་རྨི་ལམ་ངན་པ་རྨིས་པ། མཚན་མོ་རྨི་ལམ་ངན་པ་རྨིས་པ་དེ་ང་ཚོ་རང་དབང་ཡོད་མ་རེད་པ། རང་དབང་མེད་པ་ཡིན་ཙང་དེ་ཟློག་ཡའི་ཆེད་དུ་ནི་ངེས་པར་དུ་ཡང་རིགས་ཀྱི་བདག་པོ་གི་སྔགས་དེ་100་ཐམ་པ་ངེས་པར་དུ་འདོན་དགོས་རེད། སྔོན་ལ་བསྙེན་པ་མ་ཐོབ་གོང་ལ་རིགས་ཀྱི་བདག་པོའི་སྔགས། དཔེར་ན་དེ་བཞིན་གཤེགས་པའི་རིགས་ཡིན་ན་དེ་བཞིན་གཤེགས་པའི་རིགས་ཛི་ན་ཛི་ཟེར་དེ་འདོན། དེ་ནས་པདྨའི་རིགས་ཡིན་ན་ཨ་རོ་ལི་ཟེར་དེ་འདོན། རྡོ་རྗེའི་རིགས་ཡིན་ན་བཛྲ་དྷི་ཟེར་དེ་འདོན། འོ་དེ་བྱས་ནས་100་རྩ་འདོན་ནས་དེ་ནས་གཞི་ནས་བཟླས་པ་ལ་ཞུགས་དགོས་རེད། བཟླས་བརྗོད་བྱེད་པ་ན་བཟླས་པའི་གྲངས་སུ་དུ་ངེས་པར་དེ་ལ་ཉིན་གུང་ལ་ཆུ་ཚོད་8་དང་9་ཡི་དུས་དང་ཟེར། ཆུ་ཚོད་ཟེར་དུས་ད་སང་ཆུ་ཚོད་དེ་ད་ཡིན་གྱི་མ་རེད་པ། ང་ཚོ་འདུལ་བ་ནང་ལ་དུས་ཚོད་བརྩི་དུས་སྐབས་ལ་ཆུ་ཚོད་ཟེར་ཞིག་བརྩི་ཡས་ཀྱི་འདུག་པ། ཨོ་དེ་ལ་ཟེར་གྱི་ཡིན་པ་རེད། སྔ་མ་ཡིན་ན། དེ་ད་ང་ཚོ་མ་ཧཱ་ར་ཏི་ཟེར་དེ་རེད་པ། གོས་དཀར་མོ་ཟེར་མཁན་དེ་ཨ་ནི་ག་རེ་ཡིན་ན། ལང་ཀ་ར་ཏི་ཟེར་བས། ལྡིང་ག་ར་ཏི་རང་ག་ར་ཏི་ཟེར་དེ་རེད། རང་ག་ར་ཏི་བྱས། མ་མ་ཀི་ཟེར་མཁན་དེ་དེ་རེད། ལྡིང་ག་ར་ཏི་ཟེར་མཁན་དེ། འོ་དེ་གསུམ་པོ་དེ་རིགས་ཀྱི་ཡུམ་གསུམ་པོ་དེ་རེད། ད་གིན་རིགས་ཀྱི་གཙོ་བོ་གསུམ་པོ་དེ་དེ་ཡིན་པ། ཛི་ན་ཛི་བྱས། ཨ་རོ་ལི་བྱས། བཛྲ་དྷི་བྱས། ད་ལྟ་ཨ་ནི་རིགས་ཀྱི་ཡུམ་གསུམ་པོ་དེ། མ་ཧཱ་ར་ཏི། ལྡིང་ག་ར་ཏི། རང་ག་ར་ཏི་ཟེར་དེ་གསུམ་པོ་དེ་ཡིན་པ་རེད། གསུམ། དེ་སུ་གཏོང་དགོས་རེད་ཟེར་ན་ཡིག་འབྲུ་ལ་དམིགས་འགྲོ་དེ་ཁོ་ལ་དམིགས་པ་དེ་གཏོང་དགོས་རེད་པ། ཡིག་འབྲུ་ལ་དམིགས་པའི་དེའི་དབང་གིས་ནི་སྒྲ་ལ་དམིགས་པ་དེ་གཏོང་བ་རེད་ཟེར། དེ་ཡང་ཟླ་བ་ཙམ་ལ་དམིགས་པས་སོ་ཟེར། དེ་ལ་ཟླ་བ་ཙམ་ལ་དམིགས་པ་ཟེར། ད་ཡིག་འབྲུ་དེ་ཟླ་བའི་དཀྱིལ་འཁོར་དེ་དུས་འཁོར་ཡིན་ཙང་ཟླ་བ་ཙམ་ལ་དམིགས་པ་དེ་ཡིན་ཟེར་ན་ནི་ཡིག་འབྲུ་དེ་ཡིག་འབྲུ་ལ་དམིགས་པ་དེ་གཏོང་བ་རེད་ཟེར། ཟླ་བ་ནི་ལྷ་ཡི་སྐུ་འབའ་ཞིག་ལ་དམིགས་པས་སོ་ཟེར། ཟླ་བ་ལ་དམིགས་པ་དེ་ག་རེ་གཏོང་བ་རེད་ཟེར་ན་ལྷ་ཡི་སྐུ་ད་གིན་དེ་ཡོད་པ། གཟུགས་ཀྱི་སྐུ་ཟེར་གྱི་ཡོད་རེད་པ། གཟུགས་ཀྱི་སྐུ་ཟེར་དེ་ཁོ་རང་རང་ལ། གཟུགས་ཀྱི་ལྷ་དེ་ཁོ་རང་རང་སྤྱི་སྐུ་ལ་དམིགས་པ་ཡིན་ན་ཡང་ན་ཟླ་བ་ལ་དམིགས་པ་དེ་གཏོང་བ་རེད་ཟེར། བདེ་བྱེད་ཀྱི་སྐུ་དེ་ཡང་རང་གི་ལྷ་ཡི་སྐུ་འབའ་ཞིག་ཏུ་གསལ་བས་སོ་ཟེར། བདེ་བྱེད་ཀྱི་སྐུ་དེ་ཡང་དེ་ནས་རང་གི་ལྷ་ཡི་སྐུ་འབའ་ཞིག་ཏུ་གསལ་ཞིང་བདེ་བྱེད་ཀྱི་ལྷ་ལ་དམིགས་པ་དེ་གཏོང་། བདག་བསྐྱེད་ཀྱི་ལྷ་ཡི་སྐུ་དེ་ཡང་དེ་ཡི་ཐུགས་ཀར་ཡིག་འབྲུ་འབའ་ཞིག་ཏུ་གསལ་བས་སོ་ཟེར། དེའི་ཐུགས་ཀ་ལ་ཡིག་འབྲུ་འབའ་ཞིག་བདག་བསྐྱེད་ཀྱི་ལྷ་དེ་ནི་ཡིག་འབྲུ་འབའ་ཞིག་ཅིག་ཡོད་རེད་པ། དེ་ལ་དམིགས་སེམས་པ་རེད་ཟེར། དེ་ཡང་སྒྲ་ལ་དམིགས་པས་སོ་ཟེར། ཡང་ཏོག་ཙམ་ལོག་ལྡོག་བྱས་ཤིང་ནས། ལོག་ལྡོག་བྱས་ནས་བདག་བསྐྱེད་ཀྱི་ལྷ་དེ་ཡིན་ན་ཡིག་འབྲུ་ལ་ཐིམ་པའི་བཟོ་ལྟ་རེ་བྱས། ཡིག་འབྲུ་རྐྱང་གཅིག་བསམ་བློ་གཏོང་། ང་ཚོ་བླ་མ་ཡིན་ན་ཅི་ཅི་ལ་ཐིམ་ཟེར་རོ། ད་ལྟ་དེ་བསམ་བློ་གཏོང་ད་ག་དེ་ཡིད་འགྲོ་གི་རེད་བ། དཔེར་ན་དེ་ནི་ཡིག་འབྲུ་རྐྱང་གཅིག་ལ་བསམ་བློ་གཏོང་དུས་སྐབས་ལ་ལྷ་ལ་དམིགས་པ་དེ་ཡིད་འགྲོ་གི་རེད་བ། ང་ཚོ་སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་ནི་རྒྱུད་རེ་རེ་བའོ་ཟེར་ས་ཕྱི་ལ་དམིགས་དུས་སྐབས་ལ་ཕྱི་ལ་དམིགས་པ་དེ་གཏོང་འགྲོ་གི་རེད་བ། དེ་ནས་ཡིག་འབྲུ་འབའ་ཞིག་ཏུ་དམིགས་པ་དེ་ཡང་དེ་ནས་སྒྲ་ཡི་ལྷ་ཟེར་གྱི་ད་གི་སྒྲ་དེ་དེ་རྐྱང་གཅིག་ལ་དམིགས་དུས་དེ་ཡིག་འབྲུ་ལ་དམིགས་པ་དེ་གཏོང་འགྲོ་གི་རེད་བ། སྒྲ་ཡང་ལྷ་ཡི་ཡེ་ཤེས་ཀྱི་སྐུ་ལ་དམིགས་པས་ཟེར་ཏེ་ཡེ་ཤེས་སྐུ་ཟེར་ཏེ་སྟོང་པ་ཉིད་དེ་ཡིན་ད་དུང་དེ་ལ་དམིགས་པས་ནི་སྟོང་པ་རེད་ཟེར། དེ་ཡང་ཆོས་ཀྱི་སྐུ་ལ་དམིགས་པས་སོ་ཟེར། ཆོས་ཀྱི་སྐུ་ལ་དམིགས་པ་དེ་ཡིན་ཟེར་ན་དེ་ཡང་སྟོང་པ་རེད་ཟེར། དེ་ཡང་མི་དམིགས་པར་བརྟགས་ཏེ་དེ་ཁོ་ན་ཉིད་ལ་དམིགས་པར་བྱའོ། དེ་ཡང་སྒྱུ་མ་དང་སྨིག་རྒྱུ་ལ་སོགས་པ་སྣང་བ་རྣམས་རིམ་པས་རིམ་པས་བཞིན་དུ་སྟོང་བ་ཡིན་ཟེར། ལྷ་རྩ་བ་ནས་མེད་པ་རེད་ཟེར་ན་མེད་པ་མ་རེད་ཟེར། མཐུ་གཏོང་ཚར་ནས་ལྷ་ཡི་ང་རྒྱལ་བརྩི་དགོས་རེད་ཟེར། དེ་ཡང་ལྷ་ཡི་ང་རྒྱལ་དེ་ལྷ་ཡི་དེ་ཁོ་ན་ཉིད་ཟེར། དེ་ཁོ་ན་ཉིད་ཀྱི་ལྷ་ཟེར་སྟོང་པའི་ཉིད་སྟོང་པ་ཉིད་ངོས་ནས་འཇོག་དེ་འཇོག་ནས་སྟོང་པའི་ངོས་ལས་ནི་སྒྱུ་མ་ལྟ་བུ་གི་ལྷ་ཅིག་ཡར་བཞེངས་དགོས་རེད་ཟེར། སྒྱུ་མ་ལྟ་བུ་གི་ལྷ་ཅིག་གདོན་དགོས་རེད་ཟེར། འོ་དེ་ལ་ང་རྒྱལ་བརྩི་དགོས་རེད་ཟེར། དེ་ལྟར་བྱས་པ་དེ་བླ་མེད་ཀྱི་སྐབས་སུ་ཉན་དུས་རང་ཉིད་འཁྲུལ་དགོས་རེད། གནོད་བྱ་དེ་ཚོ་ཡང་ནས་ཡང་དུ་འཁྲུལ་བ་རེད། གཙོ་བོ་བྱ་རྒྱུད་ཟེར་ལབ་པ་རེད་བ། བྱ་རྒྱུད་ཟེར་ཡིན་ས་ཕྱིའི་བྱ་བ་གཙོ་བོ་བྱེད་པ་ཡིན་ས་ཕྱིའི་བྱ་བ་དེ་དཔེ་མ་སྲིད་གཙང་སྦྲ་ཞེ་དྲག་བྱེད་དགོས་ཀྱི་རེད། མེ་ཏོག་ཕུལ་བ་ནི་དུས་གསུམ་དུ་ཆགས་པ་དང་ས་མེ། སྐད་ཀྱི་སྒྲ་མ་འདྲ་བའི་ས་དེ་ཚོ། ཨ་ཧ་ར་ཨ་ཧ་ར་བནྡྷ་ནི། ཤུ་ཀ་དཱ་རི་ནི། སིདྡྷི་ཐེ་སྭཱ་ཧཱ་ཞེས་པ་སྟོང་དེ་ལ་སྲོད་ཀྱི་དུས་སུ་སྐེད་པ་ལ་འཁྱུད་ནས་བཟླས་པ་གསུངས་ཟེར། གཉིས་པ་བཟླས་བརྗོད་ལ་མི་ལྟོས་པའི། དེ་ནས་ལྷ་བསྒོམ་པ་དེ་མན་ཆད་དེ་བཟླས་བརྗོད་ལ་མི་ལྟོས་པ་དེ་རེད། བཟླས་བརྗོད་ལ་མི་ལྟོས་པ་གང་ཟེར་ཚད་མེད་ཀྱི། ཨོ། ཚད་མེད་ཡིན་ནམ་མིན་ནམ། ཡིན་ད་དོ། བཟླས་བརྗོད་རྩ་ནས་མ་བྱས་ཞེས་བསྒོམ་པ་དེ་མེ་ལ་གནས་པའི་བསམ་གཏན་ཞེས་པ་དང་སྒྲ་ལ་གནས་པའི་འོག་ནས་ཕན་ཐོགས་ཀྱི་མེད་པ་རེད། བསྐྱེད་རིམ་མཐར་མ་ཕྱིན་པ་ལ་རྫོགས་རིམ་ལ་ཞུགས་པའི་སུ་ལྟ་དེ་འདྲ་བྱས་ན་ཕན་ཐོགས་ཀྱི་མེད་རེད། ཚུལ་ཇི་ལྟར་བསྒོམ་ན་རང་ལྷ་བསྒོམས་པའི་ཐུགས་ཀར། གདོང་དེ། མེ་ལ་གནས་པའི་བསམ་གཏན་ཞེས་པ་ཟེར། མེ་ལ་གནས་པའི་བསམ་གཏན་སྒོམ་ཚུལ་དེ་འོ་དེ་ཡིན་མི་འདྲ་འདུག་གང་ཟག་དེ་ཡིན་ན། དེ་ནས་ལྷ་དྲུག་གི་སྒོམ་པ་མཐར་ཕྱིན་གྱི་གང་ཟག་དེ་ཡིས་སྒོམ་ཚུལ་ཇི་ལྟར་བསྒོམས་པ་ཡིན་ན་རང་ཉིད་ལྷ་ལས་བསྒོམས་པའི་ཐུགས་ཀར་གསལ་ཞིང་། ཐུགས་ཀ་དུ་ན་ནི་གསལ་བདེ་ཁྱེད་ཀྱིས་འབར་བའི་མར་མེ་ལྟ་བུ་ཅིག་བས། མེ་ལྕེ་བསྒོམས་པའི་ནང་དུ་འབར་བའི་མར་མེ་ལྟ་བུ་མེ་ལྕེ་རབ་ཏུ་འབར་བ་ཅིག་འབྱུང་། དེའི་ནང་དུ་བདག་གི་དེ་ཁོ་ན་ཉིད་རྟོགས་པས་ཟེར། བདག་གི་དེ་ཁོ་ན་ཉིད་རྟོགས་པས་ཟེར་ཏེ་སྟོང་ཉིད་རྟོགས་པའི་ཡེ་ཤེས་ཟེར་བ་རེད་བ། རང་གི་སེམས་ཀྱི་དེ་ཉིད་རྣམ་པ་གང་འདའ་བར་བྱ་བའི་སྔགས་ཀྱི་སྒྲ་ཡིས་རྣམ་པར་གྲགས་པ་ཟེར། ངོ་བོ་དེ་དེ་ཁོ་ན་ཉིད་རྟོགས་པའི་རང་གི་སེམས་ཡེ་ཤེས་དེ་ཉིད་ཡིན་པ་ལ་རྣམ་པ་དེ་གང་འདའ་བར་བྱ་བའི་སྒྲ་དཔེར་ན་མ་ཎི་ཡིན་ན་འདྲ། ཏཱ་རེ་ཏུཏྟཱ་རེ་ཡིན་ན་འདྲ། ཡང་ན་ནི་བཛྲ་ཏི་ཡིན་ན་འདྲ། དེ་ཚོ་ག་རེ་འདོན་གྱི་ཡིན་ན་སོ་སོ་འདོན་ཡས་ཀྱི་སྒྲ་དེ་ཡིས་རྣམ་པར་གྲགས་པ་དེ་དེ་ཡང་ཡི་གེའི་གཟུགས་མ་ཡིན་པ། ད་གིན་དེ་ན་སྒྲ་ཡི་ལྷ་ཟེར་གྱི་འདུག་འོ་དེ་རྣམ་པར་གྲགས་དེ་གྱིས། འོ་དེ་སྒོམ་དགོས་རེད་ཟེར། སྒོམ་མོ་ཟེར། ཐག་ཆད་པའི་ཚེ་ནི་ཕྱི་རོལ་དུ། མེད་མོད་དེ། ཐག་ཆད་པ་ཡིན་ན། མི་ནི་ཀྱི་རྣལ་འབྱོར་སེམས་ཏེ། ནང་དུ་བདེ་དྲོད་ལ་བལྟས་པའི་སྟེང་། གོང་སུ་གཅིག་པ་གཅིག་རྐྱང་ཡིན་འདྲ་འདུག་ཨ། ཟླ་བའི་དཀྱིལ་འཁོར་ནང་དུ་ཟེར་རང་ཉིད་ལྷ་བསྒོམ། དེ་ཡི་ཐུགས་ཀ་ལ་ཡང་ནི་ཟླ་བའི་དཀྱིལ་འཁོར་གྱི་སྐུ། ཟླ་བའི་དཀྱིལ་འཁོར་གྱི་ནང་ལོགས་དེ་ནི་ལ། རང་གི་ལྷའི་སྐུ་ཕྲ་མོ་ཞིག་རང་ཉིད་དེ་དམ་ཚིག་སེམས་དཔའ་དེ་ཡེ་ཤེས་སེམས་དཔའི་ཚུལ་དུ་ད་ལྟ་ནི། དེ་འདྲ་ཅིག་སྐུ་ཕྲ་མོ་ཞིག་བསྒོམས་ནས་དེའི་ཐུགས་ཀ་དེ་ནི་ལ་ནི་མར་མེ་འབར་བ་ད་གིན་ནང་བཞིན་བྱས་ནས་མེ་ལྕེ་རབ་ཏུ་འབར་བས་དེའི་ནང་ལོགས་ལ་སྔགས་ཀྱི་སྒྲ་བསྒྲག་གི་ཡོད། སྔགས་དེ་ད་གིན་གཅིག་པ་གཅིག་རྐྱང་བྱས། སྒྲ་ལ་གནས་པའི་བསམ་གཏན་ཟེར་དེ་འོ་དེ་ཡིན་པ་རེད། མེ་ལ་གནས་པའི་བསམ་གཏན་དང་སྒྲ་ལ་གནས་པའི་བསམ་གཏན་ཟེར། དེའི་ནང་དུ་སྔགས་ཀྱི་སྒྲ་བསྒྲག་པར་བསྒོམ་མོ། འདུག་བསྡད་པ་ཡིན་ན་འདྲ། རང་གི་བདེན་པ་དེ་ཉིད་སྒྲ་དེ་རང་ཉིད་ཀྱིས་ཉན་པའི་བཟོ་ལྟ་དེ་ཡོད་རེད་ཟེར། ད་ལྟ་དེ་ཡིན་ན་དེ་འདྲ་མ་ཡིན་པ། མེ་དཔུང་དབུས་སུ་སྒྲ་དེ་གྲག་གི་ཡོད་པའི་བཟོ་ལྟ་རེད། མར་མེ་ཅིག་འབར་ནས་མར་མེའི་ནང་དུ་ཡོད་ནས་སྔགས་ཀྱི་སྒྲ་དེ་གྲག་གི་ཡོད་པ། དེ་ལ་རང་གིས་ཉན་གྱི་ཡོད་པ། འོ་དེ་འདྲ་ཅིག་དམིགས་དགོས་རེད་ཟེར། མི་དམིགས་ཀྱི་སྐབས་སུ་ཡང་དེ་དང་འདྲའོ་ཟེར། འོ་མི་དམིགས་སྐབས་སུ་སྒྲ་དེ་དང་། དེ་ཡང་རྣམ་པ་སྔགས་ཀྱི། བདག་ཉིད་ལྷ་ངོ་བོ་གཅིག་པོ་རེད་བ་དེ་བྱས། དེ་ནས་ཐུགས་ཀ་ལ་དེ་ནས་ཟླ་བའི་དཀྱིལ་འཁོར་བྱས། ཟླ་བའི་དཀྱིལ་འཁོར་དེའི་དུས་སུ་རང་གི་ལྷ་ཡང་རང་དང་འདྲ་བའི་ཡེ་ཤེས་སེམས་དཔའ་སུ་དག་རྣམས་ཀྱིས་བྱས། དེའི་དབུས་སུ་དེ་ནས་ད་གིན་ནང་བཞིན་བྱས་ནས་མར་མེ་འབར་བ་ཅིག་བྱས། དེའི་ནང་དུ་སྒྲ་བྱས། དེ་ཚོ་གང་ག་བསམ་བློ་གཏོང་དགོས་རེད་ཟེར། རྗེས་མ་ནི་ངོ་མ་དེ་དམིགས་ས་དེ་སྒྲ་འབའ་ཞིག་དེ་ལ་དམིགས་དགོས་རེད་ཟེར། སྒྲ་འབའ་ཞིག་ལ་སེམས་འཛིན་པ་ཡིན་ལ་ཟེར། མི་དམིགས་ཀྱི་ཚེ་མི། ལྷ་དབང་ཕྱུག་ཟེར་བ་དེ་འདྲ་བྱུང་སོང་ན་ཐག་ཆོད་པ་རེད་ཟེར། དེ་ཐམས་ཅད་ནི་མཚན་མ་དང་བཅས་པའི་རྣལ་འབྱོར་རོ། གསུམ་པ་ནི་ད་སྒྲ་མཐའ་དག་པ་ཟེར་མཁན་དེ་ཡིན་པ་རེད་དེ། སྒྲ་མཐའ་དག་པ། སྒྲ་མཐའ་དག་པ་སྟེར་བ་ཟེར། སྒྲ་མཐའ་དག་པ་སྟེར་བའི་རྣལ་འབྱོར་དེ་ཡིན་ན་དེ་ཡིན་པ་རེད། ཕྱི་རོལ་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་སྔགས་ཀྱི་ཐེག་པ་གཉིས། ཟེར་དེ་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་དེ་ད་ལྟ་དེའི་སྐབས་སུ་སྒོམ་དགོས་ཀྱི་རེད་ཟེར། དེ་ལ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཞི་གནས་སྔོན་དུ་འགྲོ་ནས། བ་ཏོ་ཙི་ཏི་སྟེ། ཞི་གནས་ཟེར་མཁན་དེ་རང་གི་དམིགས་པ་གང་ཡང་རུང་བ་ཅིག་ལ་དམིགས་ནས་འགྲོ་ཆོག་གི་རེད་མ་གཏོགས། ཡིད་ཀྱི་མི་གཅིག་གཅིག་གཅིག་པོ་ལ་དམིགས་དགོས་མ་རེད་བ། དེ་ཡིན་ཙང་རང་གི་དམིགས་པ་ལྷ། རང་ཉིད་ལྷ་གསལ་བའི་དེ་ལ་དམིགས་ནས་ཞི་གནས་འགྲུབ་དགོས་རེད་ཟེར། རྒྱུད་སྡེ་གོང་མ་གཉིས་སུ་རགས་པ་དང་། འདི་དེ་ཡི་ཚེ་ན་དེ་ནི་ཞི་གནས་འགྲུབ་པ་རེད་ཟེར། བྱ་སྤྱོད་ལ་སྐུ་ཕྱག་རྒྱ་ཆེན་པོ་བསྒོམ་པ། དེ་ཡིན་པ་རེད། དེ་ནས་སྐུ་ཕྱག་རྒྱ་ཆེན་པོ་བསྒོམ་པ་ཟེར། ད་མིག་ནད་དང་སྒྲ་ནད་ཀྱི་བསམ་གཏན་བསྒོམ་པ་དེ་ཡིན་ན་གསང་སྔགས་བསྒོམ་པ་ཟེར་མཁན་དེ་ཡིན་པ་རེད། ད་ཐུགས་དེ་ཁོ་ན་ཉིད་ལ་དམིགས་པ་དང་མཚན་མ་མེད་པའི་རྣལ་འབྱོར་དང་། དེ་ཁོ་ན་ཉིད་ལ་དམིགས་པ་ཟེར་མཁན་དེ་གིས་ནི་མཚན་མ་མེད་པའི་རྣལ་འབྱོར་དང་སྒྲ་ནད་ཀྱི་བསམ་གཏན་གྱི་མཐའ་སྟེ། རྗེས་སུ་ཆོས་སྐུ་ཡི་རིགས་འགྲེ། རྒྱུ་སྟོང་ཉིད་འགོག་པའི་ཆོས་སྐུ་ཐར་པ་སྟེར་བའི། སྒྲ་མཐར་ཐར་པ་སྟེར་བའི་བསམ་གཏན། ཐར་པ་སྟེར་བའི་ཟེར་མཁན་དེ་ཆོས་སྐུ་དེ་ལ་ཐར་པ་ཟེར་མིང་བཏགས་ནས། ཆོས་སྐུ་སྟེར་མཁན་དེ་གཙོ་བོ་དེ་ད་ལྟ་དེ་སྒྲ་མཐར་ཐར་པ་ཟེར་མཁན་དེ་སྟེར་གྱི་རེད་ཟེར། དེ་གསུམ་དོན་གཅིག་གོ་ཟེར། དེ་ལ་མཚན་མ་དང་བཅས་པའི་བསམ་གཏན། མཚན་མ་མེད་པའི་རྣལ་འབྱོར་དེ་མ་བསྒོམས་པ་ཡིན་ན་དེ་ནི། འཁོར་བའི་རྩ་བ་མ་རིག་པ་གཅོད་ཐུབ་ཀྱི་མ་རེད་ཟེར། འཁོར་བའི་རྩ་བ་མ་རིག་པ་གཅོད་པ་ལ་མཚན་མ་མེད་པའི་རྣལ་འབྱོར་དགོས་སོ། དེ་དགོས་པ་ན་ལྷ་ཡི་སྐུ་ལ་སོགས་པ། ཁོང་སྒོམ་ཡས་དེ་རེད། ད་གིན་དེ། མིག་ནད་ཀྱི་བསམ་གཏན་དང་སྒྲ་ནད་ཀྱི་བསམ་གཏན་ཟེར་ཏེ་དེ་གཉིས་ཀྱི་གནས་སྐབས་སུ་དེ་ནས་ཞི་གནས་འགྲུབ་བྱ། སྒྲ་མཐར་ཐར་པ་སྟེར་བའི་བསམ་གཏན་དེ་ཡི་གནས་སྐབས་སུ་ཨ་ནི་ལྷག་མཐོང་བསྒྲུབས་ནས་དེ་ཁོ་ན་ཉིད་རྟོགས་པ་བྱེད་པ་རེད་ཟེར། འོ་དེ་ཡི་ས་དེ་ནས་དེ་ཡི་སྒྲ་མཐར་ཐར་པ་སྟེར་བའི་ཟེར་ཏེ་ཆོས་སྐུ་སྟེར་བའི་བསམ་གཏན་དེ་ལ་སྒྲ་མཐར་ཐར་པ་སྟེར་བའི། གསུམ་པ་གཉིས་པ་ལས་སུ་རུང་ནས་དངོས་གྲུབ་སྒྲུབ་པའི། དངོས་གྲུབ་ཡོད་རེད་བ། ཐུན་མོང་དངོས་གྲུབ་དེ་ཐུན་མོང་མ་ཡིན་པའི་དངོས་གྲུབ་དེ་འདྲ་ཡོད་རེད་བ། དེ་ཚོ་སྒྲུབ་དགོས་རེད་ཟེར། གཉིས་པ་དེ་ཚོ་ཤེས་རབ་དེ་ཚེ་འཕེལ་བ་ལ་དེ་གྱིས་སྒྲུབ་པ་རེད། དངོས་གྲུབ་མཆོག་དང་འབྲིང་དང་ཐ་མ་ཡང་དེ་ལྟར་འགྲུབ་བོ་ཟེར། རིགས་གསུམ་པོ་རེ་རེ་ལ་ཡང་དེ་ཡང་དངོས་གྲུབ་སྒྲུབ་དགོས་ནས་འགྲུབ། ད་དེ་བཞིན་གཤེགས་པའི་རིགས་ཡིན་ན་དེ་བཞིན་གཤེགས་པའི་རིགས་ཀྱི་བདག་པོ་དེ་འཇམ་དཔལ་རེད་བ། རིགས་ཀྱི་ཡུམ་དེ་ཡིན་ན་གོས་དཀར་མོ་རེད་བ། གོས་དཀར་མོ་མ་རེད། ག་རེ་ཟེར། སྤྱན་མ་རེད་བ། སྤྱན་མ་ལ་བརྟེན་ནས་འགྲུབ། དེ་ནས་དྲག་པོའི་ལས་ཀྱིས་སྒྲུབ་དགོས་ཞེས་གསུངས་ན་དེ་ཡི་ཁྲོ་བོ་ཁམས་གསུམ་རྣམ་རྒྱལ་ཞིང་དེ་རེད་བ། དེའི་སྒོ་ནས་སྒྲུབ་དགོས་རེད་ཟེར། ད་པདྨའི་རིགས་ཀྱི་ཨ་ནི་ཞི་བའི་རིགས་ཀྱིས་སྒྲུབ་དགོས་བྱུང་སོང་ན་སྤྱན་རས་གཟིགས། རྒྱས་པའི་རིགས་ཀྱིས་སྒྲུབ་དགོས་བྱུང་སོང་ན་སྒྲོལ་མ། དེ་ནས་དྲག་པོའི་རིགས་ཀྱིས་སྒྲུབ་དགོས་བྱུང་སོང་ན་ཨ་ནི་ག་རེ་ཡིན་ནོ། དེ་མ་རེད་པས། རྟ་མགྲིན། ཁ་ཤས་རྟ་མགྲིན་ཟེར་འདུག་ཨ། འོ་དེའི་སྒོ་ནས་སྒྲུབ་དགོས་རེད། ཨ་ནི་རྡོ་རྗེའི་རིགས་ཀྱི་ཞི་བའི་སྒོ་ནས་རིགས་ཀྱིས་སྒྲུབ་དགོས་བྱུང་སོང་ན་ཕྱག་མདོག་གོས་སྔོན་ཅན། དེ་ནས་རྒྱས་པའི་ལས་ཀྱིས་སྒྲུབ་དགོས་བྱུང་སོང་ན་དེ་ཡི་ཡུམ་དེ་དེ་ཡི་ཟེར་དང་མཱ་མ་ཀཱི། དེ་ནས་དྲག་པོའི་རིགས་ཀྱིས་སྒྲུབ་དགོས་བྱུང་སོང་ན་དེ་ནས་སྟོབས་པོ་ཆེ་དང་རྣམ་འཇོམས་ལ་སོགས་པ་དེའི་སྒོ་ནས་སྒྲུབ་པ་རེད། ངོ་བོའི་སྒོ་ནས་རིག་འཛིན་དང་མངོན་ཤེས་དང་། ད་ངོ་བོའི་སྒོ་ནས་ཡིན་ན་དངོས་གྲུབ་དེ་ལ་རིག་འཛིན་གྱི་དངོས་གྲུབ་བྱེད། དེ་ནས་མངོན་ཤེས་བྱེད། བསྟན་བཅོས་བཀོད་ཤེས་པ་སོགས་ནས་རབ་གོ་ཟེར་དུས་ཚོད་ད་དེ་རབ་དེ་རེད། བསྟན་བཅོས་བཀོད་ཤེས་པ་ཟེར་དེ་ཁ་ཤས་ཁ་ཤས་ཨ་ནི་བསྟན་བཅོས་དེ་ཚོ་བས་སློབ་གཉེར་བྱེད་མི་དགོས་པ་བྱས་ནས་གང་ག་ཐུགས་སུ་ཆུད་འགྲོ་མཁན་དེ་འདྲ་ཡོད་རེད་བ། དེ་ཞི་བའི་གི་དངོས་གྲུབ་དེ་སྒྲུབ་དགོས་རེད། དེ་ནས་རིག་འཛིན་གྱི་དངོས་གྲུབ་བྱས། དེ་ནས་དེ་རབ་དེ་རེད་ཟེར། མི་སྣང་བ་དང་། བཅུད་ལེན་དང་རྐང་མགྱོགས་སོགས་ནི་འབྲིང་ངོ་། སྲིད་གཏེར་གསུམ་པོ་དེ་བརྒྱབ་པའི་རྗེས་རེད་བ། ད་དངོས་གྲུབ་བརྒྱད་ཟེར་དེ་ཡིན་པ་རེད། ཐུན་མོང་དངོས་གྲུབ་བརྒྱད་ཟེར། ཐ་མའོ་ཟེར། རྟགས་ཀྱི་སྒོ་ནས་ནི་རྫས་འབར་བ་དང་། དུ་བ་འཐུལ་བ་བྱེད། གོ་བ་ལས་གསུམ་མོ་ཟེར། བཞིའི་ལས་ནི་བཞི་ཟེར། དེ་ནས་ལེགས་པར་རྙེད་ན་ནི་ཐ་མས་ཀྱང་། གཞན་ལས་བླངས་ནས་དངོས་གྲུབ་མཆོག་སྟེར་བ་ཡང་ཡོད་དོ་ཟེར། དེ་ནས་སྨོན་ལམ་རེད་པས། སྨོན་ལམ་ཆོ་ག་བཞིན་བཏབ་པ་ན། སྨོན་ལམ་དུ་དཀོན་མཆོག་གསུམ་དང་རང་གི་ལྷ་དང་། བྱང་སེམས་དང་འཁོར་རྣམ་བཞི་དང་། རི་དང་གླང་པོ་དང་བ་ཕྱུགས་དང་ནོར་དང་གོས་རྙེད་པ་སོགས་དགའ་བའི་སྨོན་ལམ་མེད་ན་ནི་སྒྲུབ་པ་བརྩམ་པར་བྱའོ། ལྷ་ཡི་རྣལ་འབྱོར་གྱི་སྐབས་སུ། དེ་ན་ཆ་བཞག་གི་ཡིན་ན་ནི་ནགས་ཚལ་ལས་ཐར་པ་དང་། ཨ་ནི་རང་ལ་ཤེས་པ་ཁྱད་པར་ཅན་དེ་འདྲ་བྱུང་བ་དེ་འདྲ། ཨ་ནི་རང་གི་གཟི་མདོག་ཆེར་འགྲོ་བ། སྨོན་ལམ་བཟང་པོ་མེད་པ་དང་ཨ་ནི་བདེན་པ་མེད་པ། བདེ་འབྱོར་ལ་དགའ་རུ་དགའ་རུ་འགྲོ་བ་དེ་གཙོ་བོ་ང་རང་ཚོ་ལ་ད་དེ་བདེ་འབྱོར་ལ་དགའ་རུ་འགྲོ་གི་འདུག་བདེ་འབྱོར་ལ་སེམས་སྐྱོ་གི་འདུག་དེ་ལྟ་ཅི་ཡིན། བདེ་འབྱོར་ལ་སེམས་སྐྱོ་ལོག་ལོག་བྱས་པ་ཡིན་ན་དེ་ནི་ཡག་པོ་ཡོང་གི་མེད་པ་རེད། དགའ་རུ་དགའ་རུ་འགྲོ་གི་འདུག་ན་དེ་ནན་དུ་འགྲོ་གི་ཡིན་པ་རེད། དེ་ནི་ངལ་བ་ཆུང་ཞིང་དཀའ་ལས་ཞེ་དྲག་རང་ཁག་གི་མེད་པ། ཁང་པ་ནང་ལ་དྲི་ཞིམ་པོ་བྲོ་བ། རང་གི་ལུས་ལ་དྲི་ཞིམ་པོ་བྲོ་བ་དེ་འདྲ་ཡོང་གི་མ་རེད། ཡོན་ཏན་ལྷུར་ལེན་པ་ཟེར། ཡོན་ཏན་ལ་དཔེར་ན་བརྩོན་འགྲུས་བྱེད་པ་དེ་འདྲ། ལྷ་ལ་གུས་པ་ཆེ་རུ་སོང་ན་ནི་བདེ་འགྲོའི་གནས་སུ་སོང་བ་རེད། གསུངས་ཏེ་ཕྱི་མ་ལས། མི་བརྟན་པ་དང་སྙོམས་ལས་དང་སྤྲོས་པ། ང་རྒྱལ་ལ་སོགས་པ་མར་ཆག་འགྲོ་གི་འདུག་ན་བདེ་འགྲོ་ཡིན་ན་འདྲ། བཟང་ངན་ཡིན་ན་འདྲ། གང་ག་གནས་སུ་སོང་བའི་རྟགས་ཡིན་པ་རེད།